ལའོ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཊོམ་ཕ་ཐོར་པ་གིས་གནས་ཚུལ་བཏང་གནང་གསལ་ལ། ཆུ་མོ་རྫ་ཆུའི་ཆུ་གཞུང་དུ་ལའོ་གི་སྔར་གྱི་རྒྱལ་ཁམས་ཀྱི་རྒྱལ་ས་རྙིང་པ་ལུའང་ཕོར་ཕང་དུ་ལོ་ངོ་བརྒྱ་ཕྲག་ཁ་ཤས་ཕྱིན་པའི་ནང་པའི་གསེར་ཟངས་ལྷ་ཁང་ཝད་ཤང་ཐོང་དང་ཝད་མའི་གཙོས་པའི་གནའ་བོའི་ལག་རྩལ་དང་རྒྱལ་རབས་སྣ་ཚོགས་ཀྱི་ནོར་སྐལ་མང་པོ་ཞིག་སྐྱོན་ཆ་མེད་པར་ད་དུང་མཇལ་ཡ་ཡོད་པ་ཚོའི་གལ་གནད་དང་བརྗིད་ཉམས་མཛེས་སྡུག་ནི་གླིང་ཆེན་ཨེ་ཤི་ཡའི་གང་དུ་ཡང་མཚུངས་པ་མེད་པའི་དཀོན་པོ་ཡིན་ནའི། ད་ཆ་གནའ་བོའི་གྲོང་ཁྱེར་དེ་ནས་ཁི་ལོ་མི་ཊར་25་ཙམ་གྱི་ས་ཐག་ཙམ་ལ། རྫ་ཆུའི་ཆུ་གཞུང་གི་སྟེང་ལ་ཕྱི་ཟླ་དང་པོ་ནས་ཐའི་ལེན་གྱི་ཚོང་པའི་མཉམ་འདུས་ཤིག་གིས་ཆུ་གློག་གི་གློག་ཁང་ཞིག་བརྒྱབ་རྒྱུའི་ལས་གྲྭ་མིང་ལ་ལུའང་ཕོར་ཕང་ཆུ་གློག་གི་ཆུ་རགས་ཟེར་བ་ཞིག་འཛུགས་སྐྲུན་བྱེད་བཞིན་པ་ཞིག་གིས་གནའ་གྲོང་ལུའང་ཕོར་ཕང་ལ་ཉེན་ཁ་བཟོ་གི་ཡོད་པ་ཉམས་ཞིབ་ཁང་སི་ཊིམ་སན་བསྟི་གནས་ཀྱི་བྷ་རན་ཨེ་ལར་ལྟ་བུས་གསུངས་གསལ་ལ། I think the དེ་སྔོན་གནའ་གྲོང་དེའི་ཁུལ་གྱི་ཆུ་མོ་རྫ་ཆུའི་ཆུ་གཞུང་གི་སྨད་ལ་ཆུ་རགས་བརྒྱབ་ཡོད་པ་དང་། ད་ཆ་སྟོད་ལ་ཡང་ཆུ་རགས་བརྒྱབ་ན། གནའ་གྲོང་ལུའང་ཕོར་ཕང་ཁུལ་ལ་རྫ་ཆུ་རང་དབང་ལྡན་པའི་ངང་རྒྱུག་པ་ཞིག་མེད་པར། ཆུ་རགས་དེས་ལུའང་ཕོར་ཕང་གི་ཕུལ་དུ་བྱུང་བའི་གནའ་བོའི་ནོར་སྐལ་ཚོ་ལ་ཉེན་ཁ་ཆེན་པོ་བཟོ་གི་རེད་ཞེས་གསུངས་བཞག། རྫ་ཆུའི་ཆུ་གཞུང་དེའི་ཁུལ་ལ་ཆུ་རགས་11་ཙམ་རྒྱག་རྒྱུའི་འཆར་གཞི་ཡོད་པ་ནས། གནའ་གྲོང་དེའི་འགྲམ་ལ་འཛུགས་སྐྲུན་བྱེད་བཞིན་པ་དེ་ནི་དེ་ཁུལ་གྱི་རྫ་ཆུའི་ཆུ་གཞུང་དེའི་ཁུལ་གྱི་ཆུ་རགས་གསུམ་པ་རེད་འདུག། ད་བར་ལུའང་ཕོར་ཕང་ལ་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞིག་གིས་རྫ་ཆུའི་ཆུ་གཞུང་སྟེང་ལ་ཐའི་ལེན་གྱི་ས་མཚམས་ནས་གྲུའི་ནང་ལ་ཡོང་སྲོལ་ཡོད་པ་རེད་འདུག། འོན་ཏེ་ཆུ་རགས་དེས་གྲུ་ཡོང་ས་མེད་པ་བཟོས་ནས་ཡུལ་སྐོར་སྤྲོ་འཆམ་ལ་ཡང་ཉམས་ཆག་བཏང་སྲིད་པ་རེད་འདུག། སིད་ནི་གཙུག་ལག་སློབ་གྲྭའི་སློབ་དཔོན་ཕི་ལིབ་ཧར་ཤ་གིས་ངོ་སྤྲོད་གནང་གསལ་ལ། If anything, UNESCO ལའོ་གི་གནའ་བོའི་རྒྱལ་ས་ལུའང་ཕོར་ཕང་ས་ཐོག་གི་གནའ་བོའི་ལྷ་ཁང་དང་སྐུ་འདྲ་གཙོས་པའི་གནའ་བོའི་ནོར་སྐལ་ཚོ་ཚབ་ཀྱིས་མཐུད་ཡ་མེད་པའི་མཚུངས་པ་མེད་པ་རེད་གསུངས་བཞག། དེར་བརྟེན་ལུའང་ཕོར་ཕང་ཆུ་རགས་ཀྱི་འཛུགས་སྐྲུན་དེ་བཀག་དགོས་པ་ལའོ་གཞུང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་དང་ཚན་རིག་གི་ཚོགས་པ་ཡུ་ནེ་སི་ཀོས་རེ་སྐུལ་གནང་འདུག། ས་ཡོམ་བརྟག་ཞིབ་པ་ཌོག་ཊར་ཕུན་ཡ་ཆ་རུ་སི་རིས་ངོ་སྤྲོད་གནང་གསལ་ལ། I have been there. Yeah. ལུའང་ཕོར་ཕང་རུ་ཆུ་རགས་འཛུགས་སྐྲུན་བྱེད་ས་དེ་ཐག་ཉེ་པོ་ཞིག་ལ་ཁི་ལོ་མི་ཊར་8་དང་ཕྱེད་ཀ་ཙམ་གྱི་ས་ཐག་ལ་ས་གཞི་གཉིས་ཐུག་ནས་ས་ཡོམ་བྱུང་ཉེན་གྱི་ས་ཐུག་ས་ཞིག་འདུག། ང་རང་རང་དེ་གར་ཕྱིན་ནས་ཐེངས་མ་ཉུང་མཐར་གསུམ་ཙམ་མཐོང་བྱུང་། ཞིབ་འཇུག་ཞིབ་ཚགས་པོ་བྱས་པའི་རྗེས་ལ་ལུའང་ཕོར་ཕང་དུ་ཆུ་གློག་གི་ཆུ་རགས་ཀྱི་འཛུགས་སྐྲུན་དེ་ཡིས་འཛམ་བུ་གླིང་ལ་གལ་ཆེ་བའི་དེ་ཁུལ་གྱི་གནའ་བོའི་ནོར་སྐལ་དང་ཡུལ་མི་ལ་ཉེན་ཁ་བཟོ་གི་བསམ་གྱི་ཞེས་གསུངས་བཞག། Site and the people who live there. ཡིན་ནའི་ལའོ་གཞུང་གིས་ཆུ་རགས་དེ་བཀོད་པའི་འཆར་འགོད་ཀྱི་ནང་ལ་ས་ཡོམ་གྱི་ཉེན་ཁ་ལ་ལྡོག་སྒྱུར་བྱས་ཡོད་པ་ཤེས་པ་མ་ཚད། ལུའང་ཕོར་ཕང་དུ་ཆུ་རགས་ཀྱི་འཛུགས་སྐྲུན་བཀག་དགོས་པའི་སྐུལ་མ་ཚོ་ལའོ་དང་ཐའི་གཞུང་གཉིས་ཀས་རྩིས་མེད་བཏང་གི་ཡོད་པ་རེད་འདུག། ད་དུང་ལུའང་ཕོར་ཕང་ནི་ཆག་འཇིག་གི་ཉེན་ཁ་འཕྲད་པའི་རྒྱལ་སྤྱིའི་ནོར་སྐལ་ཞིག་ལ་ངོས་འཛིན་ཞུ་རྒྱུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་ཡུ་ནེ་སི་ཀོས་སྙན་ཞུ་བརྒྱབ་པ་ཞིག་ལ་རྒྱལ་ཚོགས་ནང་ཐའི་ལེན་གྱི་གཞུང་གིས་བཀག་ཡོད་པ་རེད་འདུག། ཡུ་ནེ་སི་ཀོའི་འགན་འཛིན་ཟུར་པ་མིན་ཇ་ཡང་གིས་ཏུར་ཀི་གི་གསར་འགྱུར་བརྒྱུད་ལམ་ཞིག་ལ་གསུངས་གསལ་ལ། Because there's a political lobby. མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཁྱེད་རང་གི་འོས་ཤོག་དེ་ང་ལ་འཕེན་ཤོག། ངའི་འོས་ཤོག་ཁྱེད་རང་ལ་འཕེན་དགོས་ཟེར་ཡ་སོགས་པའི་སྲིད་དོན་མང་དག་ཆོད་ནས་ཆག་འཇིག་གི་ཉེན་ཁ་འཕྲད་པའི་རྒྱལ་སྤྱིའི་ནོར་སྐལ་ཞིག་སྲུང་སྐྱོབ་བྱེད་རྒྱུའི་དངོས་རྫས་གྲས་ལ་ཚུད་པ་བཟོ་རྒྱུར་ཡིན་ནའི་ཁག་པོ་ཡོད་པ་དང་། ནང་པའི་གནའ་བོའི་དགོན་པ་དང་ལྷ་ཁང་སོགས་གནའ་བོའི་དངོས་རྫས་རྒྱ་ཆེ་སྐྱོན་ཆ་མེད་པར་ཡོད་སའི་ལའོ་གི་གནའ་བོའི་རྒྱལ་ས་ལུའང་ཕོར་ཕང་གི་གནའ་བོའི་ནོར་སྐལ་ཚོ་མེད་པ་ཆགས་ན་འགྲོ་བ་མི་ལ་གྱོང་ཡིན་པ་གསུངས་བཞག།